རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2125སྤྱི་ཟླ་11པའི་ཚེས་16རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་མེག་སི་ཀོ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། མེག་སི་ཀོ་ནང་ཡོད་པའི་མི་སྟོང་ཕྲག་མང་པོ་ཅིག་གིས་ཁོ་རང་ཚོ་གཞུང་ལ་ངོ་རྒོལ་བྱེད་དང་བྱེད་བཞིན་པ་རེད་ཤག་གློ་བུར་ཐོལ་རྒྱག་ཏུ་མེག་སི་ཀོ་ནང་ལོགས་ལ་མི་མང་པོ་ཅིག་གིས་གཞུང་ལ་ངོ་རྒོལ་བྱེད་དགོས་པའི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁོ་རང་ཚོ་གི་མེ་ཡོར་ཟེར་བ་གྲོང་ཁྱེར་གྱི་སྤྱི་ཁྱབ་ཀ་རོལ་མ་ཛོ་ལབ་དེ་ཨ་ནི་སྤྱི་ཟླ་11པའི་ཚེས་1གི་ཉིན་མོ་ལ་ཨ་ནི་ལྐོག་གསོད་བྱས་ཤག་ཟེར་བ། དམིགས་བསལ་གྱི་མེན་ཛོ་ལབ་ཅིག་འདུག་བ། གྲོང་ཁྱེར་སྤྱི་ཁྱབ་ཁོ་རང་ནི་དུས་རྒྱུན་དུ་ཨ་ནི་ད་ལྟ་མེག་སི་ཀོ་ནང་ལོགས་ལ་ཁྲིམས་འགལ་གྱི་བྱ་བ་བྱེད་བསྡད་མཁན་གྱི་མི་མང་པོ་ཅིག་ལ་ངོ་རྒོལ་བྱས་དང་ཁྲིམས་འགལ་གྱི་བྱ་བ་བྱས་ཡོད་མ་རེད་ཟེར་བྱས་རེད་བ། དྲང་བདེན་གྱི་ཨ་ནི་དཔོན་པོ་ཅིག་རེད་ཟེར། འོ་འདི་རྐྱེན་བྱས་ཡིན་ན་ཨ་ནི་མེན་ཛོ་ལབ་པའི་གྲོང་ཁྱེར་སྤྱི་ཁྱབ་དེ་ཨ་ནི་ལྐོག་གསོད་བྱས་པ་རེད། ལྐོག་གསོད་བྱས་པ་དེའི་རྐྱེན་གྱིས་ཡིན་ན་ཨ་ནི་མི་མང་པོ་ཅིག་ཨ་ནི་ཁོང་ཁྲོ་ཟ་བྱས་ངོ་རྒོལ་དེ་བྱས་བསྡད་ཤག་དེ་རིང་གི་ཨ་ནི་མེག་སི་ཀོ་ནང་ལོགས་ལ་ཨ་ནི་ངོ་རྒོལ་བྱས་ཀྱི་སྒེར་ལངས་འབྱོར་བ། འོ་འདི་ཡང་Generation Z ལབ་ཞུ་བ། སྔོན་མ་བལ་ཡུལ་ལ་ཨ་ནི་གཞོན་སྐྱེས་མང་པོ་ཞིག་ལབ་མ་སོང་ངས། Gen Z ལབ་འདི་ཨ་ནི་སྤྱི་ལོ་1997ནས་བྱས་2012བར་དུ་སྐྱེས་སྐྱོ་གི་གཞོན་སྐྱེས་ཡོད་རེད་བ། ཁྲག་ཚ་པོ་དེ་ཚོས་ཀྱི་ཨ་ནི་འདི་བྱེད་ཀྱི་འདུག་ངོ་རྒོལ་འདི་བྱས་བསྡད་ཤག་ལས་འགུལ་འདི་སྤེལ་བསྡད་ཤག་ཟེར་བ། ཁོ་ཚོ་ཚང་མ་ལོ་ད་ལོ་ཆུང་ཆུང་བྱས་ཨ་ནི་ལོ་20གི་ཨ་ནི་སྤུ་གུ་འདྲ་ཡོད་པ་འོ་འདི་ཚོ་རེད་ཤག་བྱས་ཙང་གཞོན་སྐྱེས་ཀྱི་ཨ་ནི་སྒེར་ལངས་འདི་ལ་ཁོ་ཚོས་ག་རེ་བཏགས་འདུག་ལབ་པ་ཡིན་ན་Generation Z Mexico ལབ་ནས་བཏགས་ཤག་ཟེར་བ། དུས་རབས་གསར་པའི་མི་རབས་གསར་པའི་གཞོན་སྐྱེས་དེ་ཚོས་རེད་བ། ཡང་ག་རེ་བཤད་འདུག་ལབ་ཡིན་ན་མེག་སི་ཀོ་ནང་ལོགས་ལ་ཨ་ནི་ཁྲིམས་ཐོག་ནས་བཟོ་རེད་ད་ཆབ་སྲིད་ཐོག་ནས་དྲང་བདེན་མི་འདུག་ཁོ་ཚོ་ལ་དྲང་བདེན་དགོས་ཡོད་ཟེར་བ། དེ་ནང་བཞིན་གྱི་ཀ་རབ་ཤན་ཟེར་མ་རེད་པས། ཟ་ཁོ་ཟ་ལྐོག་ཟ་རུལ་སུངས་ཀྱི་གཞུང་འདི་ཨ་ནི་མཇུག་བསྡུས་པ་ཅིག་དགོས་ཡོད་ཟེར་བ། མི་མང་ལ་དྲང་བདེན་དང་ཕྱི་གསལ་ནང་གསལ་དགོས་ཡོད་ཟེར་བྱས་ནས་ངོ་རྒོལ་བྱས་ཤག་དེ་རིང་མེག་སི་ཀོ་ནང་ལོགས་ལ་ཨ་ནི་མི་རབས་གསར་པའི་གི་ངོ་རྒོལ་ཟེར་མ་རེད་པས། སྒེར་ལངས་འདི་ཡིན་ན་ཨ་ནི་མེག་སི་ཀོ་གི་གྲོང་ཁྱེར་ཆེ་ཤོས་ཅིག་ནང་ལོགས་ངོ་རྒོལ་འདི་བྱས་ཤག་དེ་ནང་བཞིན་གྱི་མེག་སི་ཀོ་ནང་ལོགས་ཡོད་པའི་ཨ་ནི་མངའ་སྡེ་གཞན་པ་ཡོད་རེད་པ། དེ་ཚོའི་ནང་ལ་ཨ་ནི་ངོ་རྒོལ་འདི་བྱས་ཤག་ད་ལྟ་མེག་སི་ཀོ་ནང་ལོགས་ལ་མི་ཆོ་ཁན་ཟེར། དེའི་ནང་ལོགས་ལ་ཨ་ནི་གཞོན་སྐྱེས་དེ་ཚོ་ངོ་རྒོལ་བྱས་དེ་ད་ལྟ་མེན་ཛོ་ཞེས་པའི་གྲོང་ཁྱེར་གྱི་སྤྱི་ཁྱབ་ཞིག་འདུག་ག་མེ་ཡོར་དེ་བསད་པ་གཅིག་པུ་མ་རེད་ཟེར་བ། ཁོ་ཚོ་ཡིན་ན་ཨ་ནི་གཞུང་དེ་ཨ་ནི་མཁྲེགས་པོ་བྱས། གཞུང་དེ་ཕྱི་གསལ་ནང་གསལ་ཅིག་བྱས་རེད་པ། དམིགས་བསལ་གྱི་ཨ་ནི་མེག་སི་ཀོ་ནང་ལོགས་ལ་ཁྲིམས་འགལ་གྱི་བྱ་བ་བྱེད་མཁན་གྱི་ཚོགས་པ་འདྲ་ཟེར། Organized Crime ལབ་འདུག་ཚོགས་པ་དེ་ཚོ་མེད་པ་བཟོ་དགོས་ཡོད། རྩ་མེད་བཏང་དགོས་ཡོད་བྱས་རེད་པ། ཞི་བདེ་ལྷིང་འཇགས་ཀྱི་མེག་སི་ཀོ་ཅིག་རྒྱལ་ཁབ་ཅིག་དགོས་ཡོད་བྱས་ནས་ཨ་ནི་ངོ་རྒོལ་རྒྱག་དགོས་རེད། དེ་རིང་གི་ཨ་ནི་ངོ་རྒོལ་བྱས་ཀྱི་འདི་ནང་ལོགས་ཟིང་འཁྲུག་འདི་ནང་ལ་ག་རེ་བྱས་འདུག་ལབ་ཡིན་ན། དང་པོ་འགོ་བཙུགས་དུས་ཙམ་པ་ཞི་བའི་ཐོག་ནས་ཨ་ནི་ཁྲོམ་སྐོར་འགྲོ་ཡས་དང་སྐད་འབོད་བྱས་བྱས་ཤག་ཟེར་བ། ཡིན་ནའི་ལས་ག་ལེ་ག་ལེ་བྱས་བྱས་ཡིན་ན་ཨ་ནི་ད་ཉེན་རྟོག་པས་འདི་བྱེད་ཀྱི་རེད་པ། ཡང་ཕར་བཀག་འདི་བྱེད་དུས་ཙམ་པས། ཨ་ནི་གཞོན་སྐྱེས་དེ་ཚོས་ཨ་ནི་ཐོ་བ་གི་ཧ་མར་ཟེར་བ། ཨ་ནི་སི་ཊོན་རྡོ་གཞུ་ཡས་གཞུ་བ། འོ་དེ་འདྲས་བྱས་ཤག་ཉེན་རྟོག་པ་ལ། དེ་ནས་ཉེན་རྟོག་པ་དེ་ཚོས་ཊི་ཡར་གེ་སི་ལབ་ཞིག་འདུག་ག་དུ་བ་ཅིག་བཏང་འདུག་ག་འོ་དེ་བཏང་བྱས་ཡིན་ན་ཨ་ནི་མི་མང་དེ་ཚོ་ལ་ཨ་ནི་ངོ་རྒོལ་འདི་མཚམས་བཞག་དགོས་ཡོད་ལབ་རེད་ས། ངོ་རྒོལ་འདིའི་ནང་ལོགས་ལ་ཨ་ནི་མི་120ཐམ་པ་ཨ་ནི་རྨས་སྐྱོན་ཚབས་ཆེན་ཕོག་པ་དང་མི་20ཞིག་འཛིན་བཟུང་བྱས་ཤག་དེ་རིང་གི་ངོ་རྒོལ་འདི་ནང་ཞུགས་མཁན་གྱི་ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་ཁོ་རང་ཚོ་གི་མེག་སི་ཀོ་གི་གཞུང་འདི་བྱེད་སྟངས་ཤེས་མི་འདུག་ཟེར་བ། བྱབ་ཆུང་བ་ཞེ་པོ་ཅིག་འདུག་ལབ་བསྡད་ཤག་ག་ཅི་ལབ་ཡིན་ན་གཞུང་འདི་སྐྱོ་པོ་ཅིག་སོང་ཙང་ཨ་ནི་མེག་སི་ཀོ་ནང་ལོགས་ལ་ཁྲིམས་འགལ་གྱི་བྱ་བ་བྱེད་མཁན་ཧང་སང་མང་པོ་ཡོད་རེད་ཟེར་བ། དམིགས་བསལ་གྱི་ཌྲག་ཟེར་བ། ཐ་མག་ཉ་ཐག་ཚོང་རྒྱབ་མཁན་ནག་ཚོང་རྒྱབ་མཁན་ཧང་སང་མང་པོ་ཡོད་རེད་ཟེར་བ། དེ་འདྲའི་ཨ་ནི་ཚོགས་པ་ཚོགས་པ་ཤོག་ཁག་ཤོག་ཁག་བྱས་བྱས་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་ཧང་སང་མང་པོ་ཡོད་རེད། དེ་གཞུང་དེ་ཨ་ནི་སྟངས་འཛིན་ཡག་པོ་བྱེད་མ་ཐུབ་པའི་རྐྱེན་རེད་བྱས་ནས་ཨ་ནི་གཞུང་ལ་ཡང་ཧང་སང་གི་སྐྱོན་བརྗོད་བྱས་ཤག་གཞོན་སྐྱེས་མང་པོ་ཅིག་གིས། དེ་ནས་ངོ་རྒོལ་དེ་ནང་ཡོད་པའི་གཞོན་སྐྱེས་དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན། མེན་ཛོ་ཞེས་པའི་མེ་ཡོར་ཞིག་འདུག་ག་གྲོང་ཁྱེར་སྤྱི་ཁྱབ་དེ་བསད་པ་ལྐོག་གསོད་བྱས་པ་དེ་ལ་ཨ་ནི་དྲང་བདེན་ཅིག་དགོས་ཡོད་ལབ་བསྡད་ཤག་ད་མེག་སི་ཀོ་ཁོ་རང་ཚོའི་གཞུང་ཞིག་འདུག་ར། གཞུང་དེ་ག་རེ་ཟེར་འདུག་ལབ་ཡིན་ན། ཁོར་ཏི་ཡ་ལབ་ཅིག་འདུག་ཁོང་གིས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་མེག་སི་ཀོ་ནང་ལོགས་ལ་ཨ་ནི་ཤོག་ཁག་རའིཊ་ཝིང་ཟེར་གྱི་འདུག་ག་གཡས་ཕྱོགས་ཀྱི་ཤོག་ཁག་ཞུ་ཟེར་བ། ཡང་གཡས་ཕྱོགས་ཀྱི་ཤོག་ཁག་འདི་གིས་ཨ་ནི་ད་ལྟའི་གཞོན་སྐྱེས་དེ་ཚོ་འགོ་ཁྲིད་བྱས་བྱས་རེད་པ། ཨ་ནི་ངོ་རྒོལ་བྱེད་བཅུག་པ་རེད་བྱས་ནས་ཨ་ནི་འདུག་བྱས་ནས་གསལ་བསྒྲགས་བྱས་ཤག་ལགས་སོ། མེག་སི་ཀོ་དང་འབྲེལ་བའི་གསར་འགྱུར་འདྲ་ཞིག་འདུག་དེ་རིང་རྒྱལ་སྤྱིའི་གསར་ཁང་ནང་ལ། དེ་རིང་མཉམ་སྤྱོད་ཞུ་ཡག་གི་གསར་འགྱུར་གཉིས་པ་དེ་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཞིག་ཤར་བ། ཉི་ཧོང་དང་རྒྱ་ནག་ཨ་ནི་ད་ལྟ་མེ་བཙའ་བབས་པ་ནང་བཞིན་རེད་པ། ཁོང་ཁྲོ་བྱས་མེ་ལྕེ་དེ་འབར་བསྡད་ཤག་ཟེར་བ། ད་མེ་ལྕེ་དེ་འབར་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཇ་པན་གྱི་སྲིད་བློན་སེ་ནི་ཏ་ཀ་ཆི་ཡོད་པ། མོ་རང་གིས་ཁ་སང་དེ་གལ་སྲིད་རྒྱ་མི་གིས་ཐའེ་ཝན་ལ་འདི་བྱས་པ་ཡིན་ན་འཇབ་རྒོལ་བྱས་པ་ཡིན་ན་ད་ཁོ་རང་ཚོས་དམག་ཞིག་རྒྱག་གི་ཡིན་ཟེར་བ། ཡང་ཨ་རི་མཉམ་དུ་ལག་པ་སྦྲེལ་བྱས་རེད་པ། ཨ་རི་དེ་ཁོ་ཚོའི་གྲོགས་པོ་འཆམ་པོ་ཞིག་རེད་པ། ཡང་འོ་འདི་བཤད་ཚར་བའི་རྗེས་སུ་ཡིན་ན་རྒྱ་ནག་ཧང་སང་ཡས་ཀྱི་རླུང་ལངས་བྱས་རེད་པ། ཡང་ག་རེ་བཤད་འདུག་ལབ་ཡིན་ན། ཐའེ་ཝན་འདི་རྒྱ་མིའི་ཆ་ཤས་ཅིག་རེད་ཟེར་བ། ཁོ་རང་ཚོའི་ནང་གི་དོན་དག་འདི་རེད་པ། ཕྱི་ལོགས་མིས་ཇུས་གཏོགས་བྱེད་ཆོག་མ་རེད། ཐེ་བྱུས་བྱེད་ཆོག་མ་རེད་བྱས་ནས་རྒྱ་མིས་འདི་འདྲས་བཤད་བསྡད་འདུག་ག་དེའི་རྗེས་ནས་རྒྱ་ནག་གིས་ག་རེ་བཤད་འདུག་ལབ་ཡིན་ན་ད། གལ་སྲིད་ཐའེ་ཝན་ཐོག་ལ་ཇུས་གཏོགས་བྱས་པ་ཡིན་ན་ཁོ་རང་ཚོས་ད་ག་རེ་ག་འདྲ་མོ་ག་འདྲ་བྱས་པ་ཡིན་ན་ཏག་ཏག་བཟོ་ཡིན་ལབ་ཡོད་པ་དེ་འདྲ་བཤད་ཤག་གཉིས་པ་དེ་ག་རེ་བཤད་འདུག་ལབ་ཡིན་ན་རྒྱ་ནག་གི་མི་མང་པོ་ཉི་ཧོང་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་འགྲོ་གི་ཡོད་ཟེར་བ། རྒྱ་ནག་གཞུང་གིས་travel advisory ཟེར་གྱི་འདུག་ག་ཇ་པན་ལ་འགྲོ་མི་དགོས་ལབ་ཡོད་པ། འོ་དེ་འདྲ་བཤད་བསྡད་ཤག་དམིགས་བསལ་གྱི་ཕྱིན་པ་ཡིན་ན་ཕ་གིའི་ནང་ལ་བདེ་འཇགས་ཡོད་མ་རེད། ཉེན་ཁ་ཡོད་རེད་ཟེར་གྱི་འདུག་ག་ཡང་བྱས་ཙང་ད་དུང་ལས་ག་ཅིག་འདུག་ལབ་ཡིན་ན་མི་ཁ་ཤས་ཉི་ཧོང་ལ་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་དང་གཉེན་འཕྲད་བྱས་ཡ་དང་ད་མང་པོ་ཅིག་དོན་དག་ཡོད་ཙང་འགྲོ་གི་ཡོད་རེད་པ། འགྲོ་བྱས་གནམ་གྲུ་གི་པ་སེ་ཉོས་ཚར་ཀྱོག་གི་མི་དེ་ཚོ་ལ་ཡིན་ནའི་ལས་རྒྱ་ནག་གི་Chinese Airline ལབ་ཞིག་འདུག་རྒྱ་ནག་གི་མཁའ་འགྲུལ་དེ་པེ་ཤག་དེ་ཕར་སློག་ཡ་བྱས་པ་refund ཟེར་བ། མི་དེ་ཚོ་ལ་འགྲོ་མི་དགོས་བྱས་ནས་པེ་ཤག་ཕར་སློག་བཞག་ཨ་ཟེར་བ། འོ་འདི་ག་ཅན་ལབ་ཡིན་ན་རྒྱ་ནག་གཞུང་གིས་ཉི་ཧོང་གི་རྒྱ་ནག་གི་མི་དེ་ཚོ་ཉི་ཧོང་ལ་འགྲོ་མི་དགོས་ལབ་ཙང་བྱས་པ་རེད། ད་དུང་རྒྱ་ནག་གིས་ག་བྱས་འདུག་ལབ་ཡིན་ན་Coast Guard Ship ཟེར་གྱི་རེད་པ། མཚོ་འགྲམ་སྲུང་སྐྱོབ་བྱེད་ཀྱི་གྲུ་གཟིངས་དེ་འདྲ་ཡང་ཇ་པན་གྱི་གླིང་ཕྲན་ཞིག་འདུག་རེད་པ། སེ་ཀ་ཀུ་ཨའི་ལེན་ལབ་དེ་ལ་བཏང་བཞག་ད་སེ་ཀ་ཀུ་ཨའི་ལེན་ཟེར་བ་སེ་ཀ་ཀུ་གླིང་ཕྲན་ཞེས་པ་དེ་ཉི་ཧོང་གིས་ཟེར་ན་ཉི་ཧོང་ཁོ་རང་ཚོའི་ཡིན་ལབ་ཀྱི་འདུག་རེད་པ། རྒྱ་ནག་གིས་ཟེར་ན་འདི་རྒྱ་ནག་གི་ཡིན་ཟེར་གྱི། ད་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་བའི་སེ་ཀོ་ཀ་ཨའི་ལེན་ཟེར་བ་གླིང་ཕྲན་ཞིག་འདུག་ག་སེ་ཀོ་ཀ་ཞེས་པ་འདི་ཉི་ཧོང་གིས་ལབ་ན་ཉི་ཧོང་ཁོ་རང་ཚོའི་ཡིན་ལབ་བསྡད་ཤག་རེད་པ། ག་ཅན་ལབ་ཡིན་ན་སྤྱི་ལོ་1972ནས་བྱས་ཨའི་ལེན་འདི། གླིང་ཕྲན་འདི་སྟངས་འཛིན་བྱེད་མཁན་སུ་མ་རེད་པས། འདི་བདག་པོ་རྒྱབ་མཁན་འདི་ཉི་ཧོང་རེད་ས། ག་ཅན་ལབ་ཡིན་ན་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་རེད་པ། ཡང་ཨ་རི་གིས་གླིང་ཕྲན་འདི་ཕར་ཉི་ཧོང་ལ་སྤྲད་བཞག་པ་རེད་ས། བྱས་ཙང་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ཉི་ཧོང་གི་རེད་ཟེར་བ་རེད་ས། གླིང་ཕྲན་འདི་ཡིན་ན་ཡང་ད་རྒྱ་ནག་གིས་ག་རེ་བཤད་འདུག་ལབ་ཡིན་ན་གླིང་ཕྲན་འདི་སྤྱི་ལོ་1971ནས་བྱས་ཁོ་རང་ཚོའི་ཡིན་ཟེར་བ། ཉི་ཧོང་གི་མ་རེད་ལབ་བསྡད་ཤག་རེད་པ། རྒྱ་ནག་གིས་ཁོ་རང་ཚོའི་ཡིན་ཟེར་དུས་ཙམ་པས་ཡིན་ན་གླིང་ཕྲན་འདི་ལ་ཡང་ཁོ་རང་ཚོའི་མིང་བཏགས་ཤག་རེད་པ། མིང་འདི་ལ་ག་རེ་ཟེར་འདུག་ལབ་ན་ཏའོ་ཡུས་ཏའོ་ཟེར་གྱི། ཏའོ་ཡུས་ལབ་ན་ཉ་ཟིན་སའི་གི་གླིང་ཕྲན་ལབ་བཏགས་ཤག་ཟེར་བ་རྒྱ་མིས། ད་གླིང་ཕྲན་འདི་ཆ་མཚོན་པ་ཡིན་ན་ཧང་སང་གི་ཆུང་ཆུང་ཡོད་རེད་ས། དེ་འདྲ་བརྒྱད་འདྲ་གླིང་ཕྲན་ཆུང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 ་བརྒྱད་མཉམ་དུ་ཆགས་ཀྱོག་བྱས་པ་དེ་འདྲ་རེད་ས་རེད་པ། ད་འདི་རྒྱ་ནག་གི་ཡིན། ཐའེ་ཝན་གྱི་ཡིན། ཉི་ཧོང་གི་ཡིན་བྱས་ནས་རྩོད་རྒྱག་དགོས་རྒྱུ་མཚན་ག་རེ་འདུག་ལབ་ན། གླིང་ཕྲན་འདི་ལ་མཚོན་པ་ཡིན་ན་ཧང་སང་གི་འདི་ཡོད་རེད་ས། ཉ་མང་པོ་ཞེ་པོ་ཅིག་རྒྱ་མཚོའི་ནང་གི་འབུ་སྲིན་ཡོད་རེད་པ། འབུ་སྲིན་དེ་ཚོ་བཙོངས་བྱས་འཇུས་བྱས་ཡིན་ན་པེ་ཤ་མང་པོ་ཞིག་བཟོ་ཐུབ་ཀྱི་ཡོད་རེད་པ། འོ་འདི་བྱས། དེ་ནས་ཡིན་ན་རང་བྱུང་ཁམས་ཀྱི་གཏེར་ཁ་ཟེར་བ་natural resources ཧང་སང་གི་འབེལ་པོ་ཡོད་རེད་ས། བྱས་ཙང་གླིང་ཕྲན་འདིའི་ནང་ལོགས་ལ་natural gas ཟེར་གྱི་འདུག་ག་རང་བྱུང་ཁམས་ཀྱི་གེ་སི་ཡོད་པ། འོ་འདི་བྱས་རེད་པ། སྣུམ་oil ཧང་སང་གི་མང་པོ་ཡོད་རེད་ས། ཉ་ཟིན་སའི་ས་ཆ་ཐོན་ཁུངས་ཡག་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་བ། འདི་ནང་བཞིན་གྱི་དམག་བཞག་ས་ས་ཆ་ཧང་སང་ཡག་པོ་ཅིག་ཡོད་རེད་ས། Military location ཟེར་བ་ཨིན་སྐད་ནང་ཞུས་པ་ཡིན་ན། དམག་ཐོག་ནས་ཡིན་ན་མཚོ་དམག་ཡོད་པ། མཚོ་དམག་གི་བཞག་ས་ཅིག་ཡོད་རེད་པ། ས་ཆ་འདི་ཧང་སང་ཡག་པོ་ཡོད་རེད་ས་རེད་པ། འོ་འདི་ད་ས་ཆ་འདི་གླིང་ཕྲན་འདི་རྒྱ་ནག་བྱས་ཐའེ་ཝན་བྱས་ཉི་ཧོང་དེ་ཚོ་གསུམ་གྱི་རྙོག་འཛིང་ཆེ་བའི་ས་ཆ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་མིས་ད་ལྟའི་གི་སེ་ཀ་ཀུ་ཨའི་ལེན་ལབ་ཞིག་འདུག་པ། ཏའོ་ཡུས་ཏའོ་ལབ་འདི་ལ་དམག་འདི་བཏང་ཡོད་རེད་ས། གྲུ་གཟིངས་འདི་རེད་པ། འོ་འདི་རྐྱེན་བྱས་ཡིན་ན་ཉི་ཧོང་ཡང་དངངས་སྐྲག་ཅིག་སྐྱེས་བསྡད་ཡོད་རེད་ས་རེད་པ། དེ་ནས་2025གི་ལོ་འགོ་བཙུགས་ཚར་སོང་དུས་ཙམ་པས་རྒྱ་ནག་གིས་ག་རེ་བྱས་འདུག་ལབ་ཡིན་ན་གླིང་ཕྲན་འདིའི་ནང་ལོགས་ལ་དེ་འདྲའི་མང་པོ་བཏང་ཡོད་རེད་ས། དམག་འདྲ་མང་པོ་ཧང་སང་ཡང་བཏང་ཡོད་རེད་ལབ་ཟེར་བ། འོ་འདི་ཉི་ཧོང་གི་སེམས་ནང་ལ་ཁོང་ཁྲོ་ཅིག་མེ་བཙའ་ཅིག་སྤར་ཚར་ཡོད་རེད་ས་རེད་པ། ད་ཉི་མ་ནས་བྱས་ཁོང་ཁྲོ་ཅིག་ཡོད་རེད་པ། འདི་ཁོ་རང་ཚོ་ཡིན་ཕ་གི་ཡིན་ལབ་དུས་ཙམ་པས། བྱས་ཙང་ཉི་ཧོང་ནང་ཡིན་ན་ལས་མི་མང་ཁ་ཤས་ཅིག་གིས་ཁྲོམ་གཞུང་ལ་ངོ་རྒོལ་བྱས་ཀྱི་བརྙན་འདྲ་མཐོང་ཡ་འདུག་ཟེར་བ། པར་དང་འདྲ། ཁོང་ཚོ་ད་རྒྱ་མི་དེ་ཚོ་ཉི་ཧོང་ནང་བསྡད་མི་དགོས་མར་རྒྱུགས་ཟེར་ཞུ་བ་དེ་འདྲ་ཡང་བྱེད་བསྡད་ཤག་ཞུ་ཡ་ཡིན། རྒྱུན་རིང་པོ་ཅིག་ནས་ཡུཀ་རེན་དང་འབྲེལ་བའི་གཏམ་བཟང་ཞིག་འདུག་རེད་པ། གཏམ་བཟང་དེ་ག་རེ་འདུག་ལབ་ཡིན་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོང་གིས་ཊེ་ལི་གྷ་རམ་ནང་ལ་མཉམ་སྤྱོད་གནང་ཡོད་རེད་ས། ད་དེ་རྒྱུན་རིང་པོ་ཅིག་ནས་ཡུཀ་རེན་གྱི་དམག་མི་འདྲ་ ཨུ་རུ་སུའི་འཇུས་བསྡད་ཀྱི་ཡོད་རེད་པ། 1200་ཅིག་ཨ་ནི་བརྗེ་པོ་རྒྱག་ཡ་ཡིན་ཟེར་བ། ཨུ་རུ་སུའི་མཉམ་དུ་དེ་འདྲའི་གི་གནས་ཚུལ་ཅིག་ཁོ་རང་གིས་ཨ་ནི་མཉམ་སྤྱོད་གནང་བཞག་ཟེར་བ། རྒྱལ་སྤྱིའི་གི་གསར་ཁང་ནང་ལོགས་ལ། ད་ཡུཀ་རེན་ཆ་མཚོན་པ་ཡིན་ན་དམག་དེ་བྱུང་བྱས་རྒྱུན་རིང་པོ་ཅིག་ཕྱིན་བྱས་ཡིན་ན་དམག་མི་མང་པོ་ཅིག་ཨ་ནི་ཨུ་རུ་སུའི་ལག་པར་འཇུས་བསྡད་ཡོད་ས་རེད་པ། ཡང་འཇུས་བསྡད་དུས་ཙམ་པ་ཡིན་ན་སྔོན་མ་གི་ཨ་ནི་དུས་ཚོད་ནང་ཡིན་ཡུཀ་རེན་གྱི་དམག་མི་མང་པོ་ཅིག་ཡིན་ནའི་ལས་ཚུར་ལེན་ཐུབ་ཡོད་རེད་པ། ད་ལྟའི་ཆ་ནས་ཡིན་ནའི་ལས་ཨ་ནི་མུ་མཐུད་བྱས་རེད་པ། 1200་ཅིག་ཡུཀ་རེན་ཟེར་བ་འོ་འདི་ཨ་ནི་ཨུ་རུ་སུའི་རྩ་ནས་ལེན་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་ནས་སྲིད་འཛིན་ཛེ་ལན་སི་ཀི་ཁོང་གིས་མཉམ་སྤྱོད་གནང་བཞག་གསར་ཁང་ནང་ལོགས་ལ། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ན་དབྱིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ད་དབྱིན་ཇི་ལུང་པར་ཆ་མཚོན་པ་ན་འདས་པའི་ལོ་ཟླའི་ནང་ལ་ཨ་ནི་སྐྱབས་བཅོལ་བ་ཅིག་ལེན་གྱི་ཡོད་རེད་པ། ཡིན་ནའི་ལས་ད་ག་ལེ་ག་ལེ་ལེན་ཡ་དེ་ཁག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 ་ཅིག་མ་སྤྲད་འདྲ་ཆགས་ཀྱི་ཡོད་རེད་པ། ད་ད་ལྟའི་ཆ་ནས་ཡིན་ནའི་ལས་དེ་རིང་BBC་གསར་ཁང་ནང་ལ་གནས་ཚུལ་སྤེལ་བཞག་རེད་པ། ཡང་དབྱིན་ཇི་ལུང་པས་ག་རེ་བཤད་འདུག་ལབ་ཡིན་ན་ཁོ་རང་ཚོ་བསྒྱུར་བཅོས་ཅིག་བཏང་གི་ཡིན། རི་ཕོརམ་ཟེར་གྱི་རེད་པ། དབྱིན་སྐད་ནང་ཞུས་པ་ན། འདི་ག་རེ་འདུག་ལབ་ཡིན་ན། སྐྱབས་བཅོལ་ཞུ་མཁན་དེ་ཚོ་དབྱིན་ཇི་ལུང་པའི་ནང་ལ་གཏན་འཇགས་བྱས། permanently ཟེར་བ། settle permanently གཏན་འཇགས་བྱས་བསྡད་ཡིན་པ་ཡིན་ན། འདི་ཧང་སང་གི་ཨ་ནི་དཀའ་ལས་ཁག་པོ་ཅིག་ཆགས་ཡ་རེད་ཟེར་བ། གཏན་འཇགས་བསྡད་མཁན་གྱི་མི་དེ་ཚོ་ལ་ཨ་ནི་ལོ་20་སྒུག་དགོས་རེད་ལབ་བསྡད་ཤག་དབྱིན་ཇི་ལུང་པའི་ནང་ལ་སྐྱབས་བཅོལ་སྤྲད་ཀྱི་ཨ་ནི་བསྒྱུར་བཅོས་འདི་ག་རེ་འདུག་ལབ་ཡིན་ན། གལ་སྲིད་ཁྱེད་རང་དབྱིན་ཇི་ལུང་པའི་ནང་ལ་ད་སྐྱབས་བཅོལ་ཞུས་བྱས་རེད་པ། རྦད་དེ་ཕ་གི་ལ་བསྡད་ཡོད་རྒྱུ་གི་མི་ཅིག་ཆགས་པ་ཡིན་ན་ད་ལོ་20་སྒུག་དགོས་རེད་ཟེར། ཁོང་ཚོས་ད་སྲིད་ཇུས་གསར་པ་ཞིག་བཟོས་ཤག་རེད་པ། ཡང་སྔོན་མ་སྔོན་མ་ཨ་ནི་མཚོན་པ་ཡིན་ན་ཨ་ནི་དབྱིན་ཇི་ལུང་པའི་ནང་ལ་སྐྱབས་བཅོལ་ཞུ་མཁན་གྱི་མི་དེ་ཚོ་ལ་ལོ་5་སྒུག་དགོས་རེད་ཟེར། Permanent settlement ཟེར་བ་གཏན་འཇགས་བསྡད་ཡོད་རྒྱུ་དེ་ཆགས་ཀྱི་ཡོད་རེད་ཟེར། ལོ་5་ནང་ལོགས་ལ། ཡིན་ནའི་ལས་དེ་རིང་གི་ཨ་ནི་ད་ཁོ་རང་ཚོ་ཆབ་སྲིད་སྲིད་ཇུས་གསར་པ་འདི་ནང་ལ་ལོ་20་ཞིག་སྒུག་དགོས་ཡ་འདི་ཨ་ནི་ཁྲིམས་གསར་པ་ཅིག་བཟོས་ཡོད་རེད་ལ། དེ་ནས་ད་ང་སྐྱབས་བཅོལ་ཡིན་ཟེར་ནས་དབྱིན་ཇི་ལུང་པའི་ནང་ཕྱིན་པ་རེད། ད་སྔོན་མ་ཡིན་ན་ལོ་5་སྒུག་འདུག་ཨ། ད་ལྟའི་ཆ་ནས་ནི་ཟླ་བ་30་རེད་ཟེར། ཟླ་བ་30་དེ་ལོ་2.5་རེད་ཤག་རེད་པ། ལོ་2.5་དང་ལོ་2་དང་ཕྱེད་ཀ་ཟེར་བ། ལོ་2་དང་ཕྱེད་ཀ་ནང་ལོགས་ལ་དབྱིན་ཇི་ལུང་པས་ཨ་ནི་བརྟག་དཔྱད་བྱེད་ཀྱི་རེད་ཟེར་བ། ཁྱེད་རང་མི་དེ་ག་འདྲ་ཡོད་མེད་རི་བིའུ་ཟེར་བ། བསྐྱར་ཞིབ་བྱེད་བྱས་རེད་པ། ཡང་ཁྲིམས་འགལ་ལས་ཀ་བྱེད་ཡོད་མེད། མི་དེ་གནས་སྟངས་ག་འདྲ་ཡིན་མེད། དབྱིན་ཇི་ལུང་པའི་ནང་ག་འདྲ་བསྡད་ཡོད་མེད་རེད་པ། ལོ་2་དང་ཕྱེད་ཀ་དེའི་ནང་ལོགས་ལ་དེ་འདྲའི་གི་ཁོང་ཚོས་ཨ་ནི་བརྟག་དཔྱད་ཧང་སང་གི་ནན་པོ་ཅིག་བྱས་རེད་ཟེར། དེ་ནས་མི་དེ་ལ་བརྟག་དཔྱད་བྱས་བྱས་རེད་པ། ཡང་ལོ་2་དང་ཕྱེད་ཀ་དེ་གི་སྔོན་མ་གི་དེ་ནང་ག་རེ་བྱས་འདུག་ཟེར་བ། སྐྱབས་བཅོལ་སྤྲད་དགོས་འདུག་སྤྲད་མི་འདུག་སྤྲད་དགོས་མི་འདུག་ཟེར་བརྟག་དཔྱད་བྱས། དེ་ལ་མི་དེའི་ངོས་ནས་ལས་ཀ་ཅིག་བྱེད་རྒྱུ་དེ་ལྟ་གི་རེད་ཟེར། ལས་ཀ་ག་རེ་བྱས་འདུག་ལབ་ཡིན་ན། ཁྱེད་རང་ལས་ཀ་བྱེད་ཀྱི་ཡོད་མེད་ཡོད། ཡང་མིན་ན་གཞུང་གི་པེ་ཤག་ཟ་བསྡད་ཀྱི་ཡོད་མ་ཡོད་བྱས་རེད་པ། དེ་ནས་paying into social security social སྤྱི་ཚོགས་ཀྱི་བདེ་འཇགས་སྒང་ལ་པེ་ཤག་སྤྲད་ཡས་བྱས་པ་འོང་དེ་སྤྲད་ཀྱི་ཡོད་མ་ཡོད་བྱས་རེད་པ། Criminal record ཟེར་གྱི་འདུག་ཨ། ཁྲིམས་འགལ་གྱི་ལས་ཀ་བྱས་ཡོད་དང་བྱས་ཡོད་མེད་དེ་ཚོ་བྱས་རེད་པ། Speaking English དབྱིན་ཇི་རྒྱག་ཐུབ་ཀྱི་ཡོད་མ་ཡོད་ཅིག་ཨ་ནི་བརྟག་དཔྱད་བྱེད་ཀྱི་རེད་ཟེར། ཨ་ནི་དེ་ནས་other social contribution སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་སོ་མར་བའི་ལེགས་སྐྱེས་ག་རེ་ཕུལ་ཡོད་མེད་དེ་ཚོ་ཚང་མ་ལོ་བརྟག་དཔྱད་བྱེད་ཀྱི་རེད། དབྱིན་ཇི་ལུང་པའི་ནང་ལ་རེད་པ། སྐྱབས་བཅོལ་དངོས་གནས་སྤྲད་དང་སྤྲད་དགོས་ཡོད་དང་མི་དགོས་དེ་མ་སྤྲད་གོང་ལ་ཨ་ནི་ཁྱེད་རང་ལ་བརྟག་དཔྱད་ཧང་སང་ནན་པོ་བྱེད་ཡ་རེད་ཤག་དེ་ནས་ནམ་སྔོན་མ་ཡིན་ན་ཨ་ནི་སྐྱབས་བཅོལ་རག་ཚར་ན་ད་དབྱིན་ཇི་ལུང་པའི་ནང་ལ་སོ་སོའི་གི་ནང་མི་བཟའ་ཟླ་ཨ་ནི་སྤུ་གུ་བྱས་དེ་ཚོ་དབྱིན་ཇི་ལུང་པའི་ནང་ཡར་འཐེན་ཡོད་ཟེར་བ། ཡིན་ནའི་ལས་ད་ལྟའི་གི་ཨ་ནི་ཐོབ་ཐང་ཅིག་ཡོད་མ་རེད། འོ་འདི་ཨ་ནི་no longer be automatic for refugees ཁྱེད་རང་ལ་ད་ཐོབ་ཐང་མེད་སྐྱོ་ཅིག་ཡོད་རེད་པ། འོ་དེ་འདྲ་བཟོས་ཡོད་རེད། དེ་ནས་དབྱིན་ཇི་ལུང་པས་ག་རེ་བྱེད་ཀྱི་འདུག་ལབ་ཡིན་ན། Support and benefit to be cut ཟེར། ནམ་རྒྱུན་ཨ་ནི་སྐྱབས་བཅོལ་བ་དེ་ཚོ་ལ་པེ་ཤག་ཡིན་ནའི་འདྲ་ག་རེའི་ཐོག་ནས་མཐུན་རྐྱེན་མང་པོ་ཅིག་སྦྱར་བྱས་ཆ་རྐྱེན་མང་པོ་ཞིག་བསྐྲུན་དགོས་ཟེར་བ། མི་དབྱིན་ཇི་གཞུང་གིས་རེད་པ། དེ་ཚོ་ཚང་མ་ལོ་ཨ་ནི་མེད་པ་བཟོ་གི་རེད་ཟེར་བ། ག་ཅན་ལབ་ཡིན་ན། དམིགས་བསལ་གྱི་འདི་ག་རེ་དཔལ་འབྱོར་ཐོག་ནས་financially support དཔལ་འབྱོར་ཐོག་ནས་རོགས་པ་བྱས་དང་housing for asylum seeker ང་སྐྱབས་བཅོལ་ཞུ་གི་ཡིན་ལབ་མཁན་དེ་ཚོ་ལ་ཁང་པ་སྤྲད་ཡས་ཅིག་ཡོད་རེད་པ། འོ་དེ་ཚོ་ཚང་མ་ལོ་མེད་པ་བཟོ་ཡ་རེད་ཟེར། བྱས་ཙང་ཁྱེད་རང་གལ་སྲིད་དབྱིན་ཇི་ལུང་པར་སླེབས་བྱས་སྐྱབས་བཅོལ་ཞུ་གི་ཡིན་ལབ་ཡིན་ན་ཁྱེད་རང་ལ་དེ་ཚོ་རག་རེད་ཟེར་ནས་བཤད་ཐུབ་མ་རེད་ཟེར། ད་དབྱིན་ཇིའི་གཞུང་གིས་རེད་པ། ཡང་ད་ལྟའི་གི་གོང་དུ་ཞུས་པའི་ཨ་ནི་ཆ་རྐྱེན་དེ་ཚོ་ད་སྐྱབས་བཅོལ་བ་ལ་ཨ་ནི་སྐྱབས་བཅོལ་སྤྲད་དང་མཐུན་རྐྱེན་སྦྱོར་ཡ་འདི་མེད་པ་བཟོ་དགོས་ཡ་རྒྱུ་མཚན་ག་རེ་ཟེར་བ། དབྱིན་ཇི་ལུང་པའི་ནང་ལ་ཨ་ནི་ཁྲིམས་འགལ་བྱས་བྱས་སླེབས་བསྡད་མཁན་གྱི་མི་མང་པོ་ཅིག་ཡོད་རེད་པ། དེ་ཚོ་ཉུང་བཏང་ཡ་བྱས་རེད་པ། དམིགས་བསལ་གྱི་small boat ཟེར་བ་གྲུ་གཟིངས་ཆུང་ཆུང་ནང་ལ་བསྡད་བྱས་རེད་པ། རྒྱ་མཚོ་བརྒྱུད་བྱས་ཨ་ནི་དབྱིན་ཇི་ལུང་པའི་ནང་འཛུལ་སླེབས་ཡོད་ཟེར་བ། ཡང་དེ་ཚོ་ཨ་ནི་མེད་པ་ཉུང་བཏང་ཡ་ཞུ་བ་འོང་དེ་རེད་ཟེར། བྱས་ཙང་གཉིས་པ་དེ་ཡིན་ན་དབྱིན་ཇི་གཞུང་གིས་རེད་པ། ཡང་ཨ་ནི་ད་ལྟའི་ཆ་ནས་ཨ་ནི་བསྒྱུར་བཅོས་ཤིག་བཏང་བྱས་རེད་པ། ཡང་ཨ་ནི་དོ་དམ་པོ་ཅིག་བྱས་པ་ཡིན་ན་ཨ་ནི་དབྱིན་ཇི་ལུང་པའི་ནང་ལ་འཛུལ་སླེབས་མཁན་རེད་པ། སྐྱབས་བཅོལ་ཞུ་མཁན་ཨ་ནི་ཉུང་རུ་འགྲོ་ཡ་མང་པོ་མ་ཡོང་ཡ་ཆེད་དུ་འོང་དེ་ཨ་ནི་ད་མ་འོངས་པ་ད་ཡོང་མ་བཅུག་ཡ་ཅིག་ཡོད་རེད་པ། འོང་དེ་འདྲ་བཟོ་ཡ་གི་འཆར་གཞི་རེད་ཟེར། ཨ་ནི་སྐྱབས་བཅོལ་བ་དེ་ཚོ་གི་གནས་སྟངས་ཡོད་རེད་པ། འོ་དེ་ཚོ་ཧང་སང་ཁག་པོ་བཟོས་བྱས་ཡིན་ན་ཁོང་ཚོ་ད་སྐྱབས་བཅོལ་མ་ཡོང་ཡ་བྱོས་པ། འོ་ད་དབྱིན་ཇི་ལུང་པ་ལ་ད་སྤྲད་ཡོང་མ་རེད་བསམ་བྱས་མི་དེ་ཚོ་མ་འགྲོ་ཡ་བྱོས་པ། དེ་ཚོ་གི་ཨ་ནི་རེ་བ་མེད་པ་ཅིག་བཟོ་གི་རེད་ས། བྱས་ཙང་གོང་དུ་ཞུས་ཚར་བ་ནང་བཞིན་ཁོང་ཚོས་བསྐྱར་ཞིབ་བྱས་བྱས་རེད་པ། ལོ་གཉིས་དང་ཚེག་ལྔ་ཟེར་བ། ལོ་གཉིས་དང་ཕྱེད་ཀའི་ནང་ལ་ཨ་ནི་ཞབས་ཕྱི་ག་རེ་བྱས་ཡོད་མེད། ལས་ཀ་ག་རེ་བྱས་ཡོད་མེད། ལེགས་སྐྱེས་ག་རེ་ཕུལ་ཡོད་མེད། ཁྲིམས་འགལ་བྱས་དང་མ་བྱས་དེ་ཚོ་ཨ་ནི་བཟོས་བྱས་ཡིན་ན་ཨ་ནི་མི་དེ་ཚོ་ལ་ལམ་སང་ཁོ་རང་སྐྱབས་བཅོལ་གྱི་ཤོག་གུ་སྤྲད་བཅུག་པ་དེ་འདྲས་བྱེད་ཀྱི་མ་རེད་ལབ་དེ་ཤག་ཁྱེད་རང་ལ་བརྟག་དཔྱད་དོ་ནན་པོ་བྱེད་ཀྱི་རེད་ས། དབྱིན་ཇི་ལུང་པའི་ནང་བསྡད་ཤུལ་བར་དུ་གི་དུས་ཚོད་དེ། བྱས་ཙང་ཡང་ང་རང་ཚོ་བོད་རིགས་སྤུན་ཟླ་འདྲ་དབྱིན་ཇི་ལུང་པ་དེ་སྐྱབས་བཅོལ་རག་བསམ་ཡིན་ན་དེ་ཚོ་ཡང་ཧ་གོ་བྱས་ཧང་སང་གལ་ཆེན་པོ་རེད་ཤག་ཟེར་བ། དབྱིན་ཇི་ལུང་པའི་ནང་ད་ལྟའི་ཆ་ནས་ད་དཀའ་ལས་ཁག་པོ་ཆགས་བསྡད་ཡོད་ས་རེད་བསམ་བསམ་ཞུ་འདུག་གསར་འགྱུར་བརྒྱུད་ལམ་ཁག་བལྟས་པ་ཡིན་ན་ད། ཨེ་ལོན་མཱ་སི་ད་འཛམ་གླིང་གི་ཕྱུག་བདག་ཅིག་སོང་ཙང་ཁོ་རང་གི་མིང་འོག་ལ་ཨ་ནི་སི་པེ་སི་ཨེག་སི་དང་ཨ་ནི་ཊེ་སི་ལ་དང་ཨ་ནི་ནིའུ་རོ་ལིང་ལབ་དང་བོ་རིང་ད་བོ་རིང་ཀམ་པ་ནི་ལབ་མང་པོ་ཡོད་རེད་པ། ད་ཁོ་རང་གི་བཟོ་ཚོང་ཁང་ཊེ་སི་ལ་ཡོད་པ་མོ་ཊ་གི་བཟོ་ཚོང་ཁང་ཞིག་མི་འདུག་གས། དེ་ནས་རེད་པ། ཨ་ནི་འཕྲུལ་ཆས་ཀྱི་མི་ཅིག་བཟོས་ཤག་ཟེར་བ། ཨེ་ལོན་མཱ་སི་གི་ཨོབ་ཊི་མཱ་སི་རོ་བོ་ཊི་ཟེར་བ་འཕྲུལ་ཆས་ཅིག་བཟོས་ཤག་ཟེར་བ། འཕྲུལ་ཆས་དེ་ཨ་ནི་ད་ལྟ་2025ནང་ལ་འཆར་གཞི་བྱས་པ་ཡིན་ན་ཨ་ནི་སྟོང་ཕྲག་མང་པོ་ཅིག་བཟོ་ཡས་ཀྱི་འཆར་གཞི་ཡོད་ཟེར་བ། ཨ་ནི་དེ་བཟོ་དགོས་པའི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ད་མི་ལ་ལས་ཀ་དགོས་མེད་པ་བྱས་རེད་པ། དེ་མིས་བྱས་ཀྱི་ལས་ཀ་ཚང་མ་བྱེད་ཀྱི་རེད་ཟེར། ཨེ་ལོན་མཱ་སི་གི་འཕྲུལ་ཆས་གསར་པ་མི། འཕྲུལ་ཆས་ཀྱི་མི་དེ་ཨ་ནི་ད་མིའི་བཟོ་ལྟ་བཟོས་བྱས་རེད་པ། རྐང་པ་དང་ལག་པ་ཡོད་རྒྱུ་འདྲ་བཟོས་ཤག་ཟེར་བ། ད་དེ་ག་རེ་ལས་ཀ་བྱེད་ཀྱི་ཡོད་རེད་ལབ་ཡིན་ན། ཅ་ལག་དབོར་ཡས་བྱོས་པ། Lifting and moving box ཅ་ལག་དབོར་ཡས་བྱས། ཅ་ལག་ཡར་མར་ཨ་ནི་ཕར་ཚུར་བཞག་ཡས་འདྲ་བྱས་རེད་པ། ཅ་ལག་ཡར་བསྡུ་གསོག་རྒྱབ་ཡས་འདྲ་བྱས། ཨ་ནི་དེ་ནས་ཨ་ནི་ཅ་ལག་གཙང་མ་བཟོ་ཡས་དང་འདྲ་ཡོད་རེད་པ། འོ་འདི་བྱེད་ཀྱི་རེད་ཟེར། ནང་གི་ལས་ཀ་ཚང་མ་ཨ་ནི་འདི་བྱེད་ཀྱི་རེད་ཟེར། གཙང་མ་བཟོ་ཡས་བཀྲུ་ཡས་སྒྲིག་ཡས་ད་མང་པོ་ཡོད་རེད་པ། ཨ་ནི་cooking assistance ན་ཁ་ལག་བཟོ་དུས་ཙམ་པ་རོགས་པ་བྱེད་མཁན་ཡོད་རེད་པ། འོ་འདི་བྱེད་ཀྱི་རེད་ཟེར། གཏུབ་ཡས་དང་བཀྲུ་ཡས་དང་དེ་ཚོ་རེད་པ། ཨ་ནི་carrying groceries ཟེར་བ། གལ་སྲིད་ཚལ་ཉོ་ག་ཕྱིན་པ་ཡིན་ན་ཁྱེད་རང་གིས་ཚལ་ཉོ་རྒྱུ་དེ་ཁོ་ལ་འཕྲུལ་ཆས་དེ་འཁྱེར་ཡས་བྱོས་པ། འོ་དེ་འདྲ་ཆགས་རེད་ཟེར། དེ་ནས་ནང་གཙང་མ་བཟོས། Organizing room ཟེར་གྱི་འདུག་པ། ནང་གཙང་མ་བཟོས། སྟབས་རྩིས་རྒྱབ་བྱས་ཡོད་རེད་པ། འོ་འདི་བྱས། ཨ་ནི་ནང་གི་ཅ་ལག་ཕར་བཞག་ཚུར་འཐེན་ཅིག་འགྱུར་བ་གཏང་གི་རེད་པ། དེ་ད་འཕྲུལ་ཆས་དེ་བྱེད་ཀྱི་རེད་ཟེར། ཨ་ནི་pet care ལབ་ན་ཁྱེད་རང་ཁྱི་དང་ཞི་མི་དང་འདྲ་ཡོད་རེད་པ། དེ་ཚོ་ལ་ཨ་ནི་གཅེས་སྐྱོང་བྱེད་མཁན་བདག་པོ་རྒྱབ་མཁན་ཡང་ཆགས་ཀྱི་རེད་ཟེར། དེ་ནས་གསུམ་པ་དེ་ཨེ་ལོན་མཱ་སི་གིས་ག་རེ་ཟེར་གྱི་འདུག་ལབ་ཡིན་ན། Elderly and disability care རྒན་འཁོགས་དང་དབང་པོ་སྐྱོན་ཅན་ལ་གཅེས་སྐྱོང་བྱེད་མཁན་ཅིག་བྱེད་ཀྱི་རེད་ཟེར་བ། ཨ་ནི་རྒན་འཁོགས་མང་པོ་ཅིག་ལ་ཨ་ནི་ད་གཅེས་སྐྱོང་བྱེད་མཁན་མེད་པ་བྱས་དཀའ་ངལ་འཕྲད་ནས་བསྡད་བསྡད་ཡོད་རེད་པ། ཡང་ཁོང་ཚོ་ལ་ཡིན་ནའི་ལས་ཨ་ནི་གོམ་པ་རྒྱག་རོགས་བྱས་དང་ཁོང་ཚོ་འགུལ་སྐྱོད་རྒྱབ་ཡས་དང་ཁོང་ཚོ་ག་རེ་བྱས་ནའི་ལས་དེ་རོགས་པ་བྱེད་ཀྱི་རེད་ཟེར་རེད་པ། དེ་ནས་རྒན་འཁོགས་མང་པོ་ཅིག་ཨ་ནི་ད་དབུགས་བཏང་ཡས་དང་མིག་མཐོང་མ་མཐོང་ཡས་དང་དེ་ཚོ་དཀའ་ངལ་མང་པོ་ཅིག་ཡོད་རེད་པ། འོ་དེ་ཚོ་ཨ་ནི་སྙིང་གི་འཕར་ཚད་དེ་ག་འདྲས་ཡིན་མིན་དང་ཚང་མ་ལོ་ཨ་ནི་འཕྲུལ་ཆས་དེ་ཧ་གོ་བ་བྱས་རེད་པ། གལ་སྲིད་ཨ་ནི་ན་ཚ་ཛ་དྲག་ཆེན་པོ་འདྲ་རྒན་འཁོགས་གཅིག་པོ་ཅིག་ཡིན་ན་འཕྲུལ་ཆས་དེ་ཧ་གོ་བྱས་ལམ་སང་ཨ་ནི་ཁ་པར་བཏང་ཡས་ཡོད་རེད་པ། སྨན་ཁང་ནང་དེ་འདྲས་བྱེད་ཀྱི་རེད་ཟེར་རེད་པ། དེ་ནས་ཨ་ནི་རྒན་འཁོགས་དེ་ཚོ་དང་ནད་པ་དེ་ཚོ་ཨ་ནི་སྨན་ཟ་དགོས་ཡོད་ན་དང་དབང་པོ་སྐྱོན་ཅན་དེ་ཚོ་ཨ་ནི་སྨན་ཟ་ལ་དུས་ཚོད་ཏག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 ་ལ་ཨ་ནི་ཁྱེད་རང་reminding about medicine ཟེར་གྱི་འདུག་པ། དྲན་སྐུལ་བྱས་ཆོག་ཨོ་ད་རང་སྨན་ཟ་རན་ཤག་ལབ་ནས། ཨ་ནི་འོང་དུ་བྱས། ཨ་ནི་རྒན་འཁོགས་ཁ་ཤས་རིལ་འགྲོ་ཟེར་བ་ཡང་འོང་འདི་ལ་ཨ་ནི་མ་རིལ་ཡས་ཆོག་པ། འཕྲུལ་ཆས་འདི་ཨ་ནི་བཀྱག་ཡར་བཀྱག་འདི་བྱེད་ཀྱི་རེད་ཟེར། ཨ་ནི་ཛ་དྲག་བྱུང་བ་ཡིན་ན་ཁ་པར་བཏང་ཡ་དེ་འདྲས་ཀྱི་ལས་ཀ་བྱེད་དགོས་རེད་ཟེར། དེ་ནས་basic medical support ཟེར་འདུག་ཨ་ནི་སྨན་གྱི་ཐོག་ནས་རྒྱབ་སྐྱོར་ག་རེ་བྱེད་ཀྱི་འདུག་ལབ་ཡིན་ན་རྨང་གཞི་དེ་ཚོ་ད་ད་ལྟའི་ཆ་ནས། ཨ་ནི་སྨན་ཁང་ནང་ལོགས་ལ་ཨ་ནི་འཕྲུལ་ཆས་དེ་ཚོ་རེད་པ། ཨོ། ཚ་བ་ལྟ་ཡ་temperature ལ་ཨོག་སི་ཇེན་ཁྲག་ཤེད་ལྟ་ཡ་རེད་པ། ཨ་ནི་དེ་ནང་བཞིན་གྱི་ནར་སི་རེད་པ། སྨན་ཞབས་པ་དེ་ཚོ་ལ་ཡང་འཕྲུལ་ཆས་པ་དེ་ཚོས་ཨ་ནི་རོགས་སྐྱོར་བྱེད་ཡ་བྱོས་པ། ད་སྨན་ཞབས་ལ་རོགས་པ་མང་པོ་ལས་ཀ་དེ་ལྷོད་ལྷོད་བཟོ་ཡ་བྱས་རེད་པ། དེ་ནས་ཨ་ནི་transport patients གི་ནད་པ་དེ་ཚོ་ཡར་མར་དབོར་ཡོད་ན་ད་ཁང་པ་དང་པོ་ནས་གཉིས་པ་ལ་དབོར་ཡོད་ན་ཨ་ནི་འཕྲུལ་ཆས་ཀྱིས་བྱེད་ཀྱི་རེད་ཟེར་རེད་པ། ཨ་ནི་འཕྲུལ་ཆས་དེ་ཚོས་ཆུ་ཚོད་24 ཉི་མ་བདུན་གང་ཚ་ལོ་ལས་ཀ་བྱེད་བསྡད་རེད་ཟེར་བ། ངལ་གསོ་ཁྱོན་ནས་རང་དགོས་མ་རེད་ཟེར། དེ་ནས་ཨ་ནི་construction and physical labour ཟེར་བ། ཁང་པ་རྒྱག་ས་དེ་ཚོ་ལ་ཨ་ནི་འཕྲུལ་ཆས་ཀྱི་ལས་ཀ་བྱེད་ཀྱི་རེད་ཟེར་བ། ཨ་ནི་ཁང་པ་རྡོ་ཆེན་པོ་དང་ས་ཆེན་པོ་དང་དེ་ཚོ་དབོར་ཡས་བྱོས་པ་འདི་བྱས་རེད་པ། ཨ་ནི་ས་འདྲུ་ཡས་ཅིག་བྱས། ས་ཕག་སྒྲིག་ཡས་བྱོས་པ་འོང་འདི་བྱེད་ཀྱི་རེད་ཟེར། ཨ་ནི་དེ་ནས་site inspection ཟེར་འདུག་ཨ་ནི་ག་བ་ག་བ་འགྲིག་མི་འདུག་ལྟ་མཁན་བྱོས་པ་འོང་འདི་ཡང་ཆགས་ཀྱི་རེད་ཟེར། དེ་ནས་ཁོས་བཟོས་རྒྱུ་གི་འཕྲུལ་ཆས་འདི་ག་རེ་བྱེད་ཀྱི་འདུག་ལབ་ཡིན་ན། Automatic and mechanic task། ད་ལྟ་མོ་ཊ་གི་ཨ་ནི་འཕྲུལ་ཆས་ཡང་བསྐྱར་བཟོ་ཡས་དང་ད་ལས་ཀ་མང་པོ་ཡོད་རེད་བ། དེ་ཚོའི་ནང་ལ་ཨ་ནི་འཕྲུལ་ཆས་ཀྱི་ལས་ཀ་བྱེད་ཀྱི་རེད་ཟེར་བ། མོ་ཊ་བཟོ་ཡས་དང་མོ་ཊ་སྒྲིག་ཡས་དང་མོ་ཊ་གཙང་མ་བཟོ་ཡས་ཚང་མ་འཕྲུལ་ཆས་བྱེད་ཀྱི་རེད་ཟེར། དེ་ནས་public safety work ཟེར་བ། མི་མང་གི་ད་མ་འོངས་པའི་ནི་འཚོ་བ་དེ་བདེ་པོ་དང་སྐྱིད་པོ་ཡོང་ཡ་ཆེད་དུ་རེད་བ། ཡང་དུ་ད་མི་མང་གི་བདེ་ཐང་ཆེད་དུ་གལ་སྲིད་མེ་འདྲ་བོ་ཤོར་བ་ཡིན་ན་ལམ་སང་ཧ་གོ་ཡ་བྱེད་པ་དེ་འདྲས་བྱས་རེད་བ། གལ་སྲིད་མེ་འདྲ་བརླག་པ་ཡིན་ན་ཨ་ནི་འཕྲུལ་ཆས་དེ་འཚོལ་ག་ཕྱིན་བྱས་རྙེད་ཡ་བྱེད་པ་དེ་བྱས། ཁོར་ཡུག་གཙང་མ་མེད་པའི་ཨ་ནི་དུག་ཡོད་རྒྱུ་གི་ཁོར་ཡུག་འདྲ་ནང་ལ་ལས་ཀ་བྱེད་ཐུབ་ཀྱི་རེད་ཟེར། Working in toxic environment ཟེར་བ་ཨིན་སྐད་ནང་ཞུས་པ་ཡིན་ན། ཨ་ནི་བརྒྱད་པ་དེ་agriculture ཟེར་བ། སོ་ནམ་དང་འབྲེལ་བ་ཞིང་ལས། ཞིང་ཁའི་ནང་ལས་ཀ་བྱེད་ཐུབ་ཀྱི་རེད་ཟེར་བ། ཚལ་བརྐོ་ཡས། ཚལ་བསྡུ་ཡས། ཤིང་ཏོག་བརྐོ་ཡས། ལས་ཀ་མང་པོ་ཡོད་རེད་བ། ཞིང་ཁ་བཏབ་ཡས། ཨ་ནི་ཞིང་ནང་ལས་ཀ་བྱས་ཚང་མ་ལོ་ཨ་ནི་འཕྲུལ་ཆས་ཀྱིས་བྱེད་ཀྱི་རེད་ལབ་ཤག་རེད་བ། Service industries། ཨ་ནི་མགྲོན་ཁང་བྱས། ཚོང་ཁང་བྱས། དེ་ཚོའི་ནང་ལས་ཀ་བྱེད་ཀྱི་རེད་ཟེར། དམིགས་བསལ་གྱི་hotel ཟེར་བ། མགྲོན་ཁང་ནང་ལོ་room service། མགྲོན་ཁང་ནང་ལོ་ཁྱེད་རང་ལ་ཨ་ཅོ་དགོས། ཆུ་ཚ་པོ་དགོས་འདྲ་ཡོད་རེད་བ། དེ་ཚོ་ཚང་མ་འཕྲུལ་ཆས་ཀྱིས་བྱེད་ཀྱི་རེད་ཟེར། Reception ཟེར་བ། མདུན་དེ་ཨ་ནི་མི་ཡར་སླེབས་དུས་ཙམ་པའི་ཐོ་རྒྱབ་བྱེད་ཀྱི་རེད་བ། དེ་ཚོ་ཚང་མ་འཕྲུལ་ཆས་ཀྱིས་ལས་ཀ་བྱེད་ཀྱི་རེད་ཟེར་རེད་བ། དེ་ནས་མགྲོན་ཁང་ནང་གཙང་མ་བཟོ་མཁན་དང་ཚང་མ་འཕྲུལ་ཆས་ཀྱིས་རོགས་པ་བྱེད་ཀྱི་རེད་ཟེར། དེ་ནས་མགྲོན་ཁང་ནང་ལ་ཡི་ཙི་བཟོ། ཅ་ལག་དེ་ཚོ་ཡར་མར་ཅིག་སྒྲིག་བྱེད་དགོས་རེད་བ། ཡང་ཉལ་ཆས་དང་སྔས་མགོ་དང་དེ་ཚོ་ཚང་མ་འཕྲུལ་ཆས་ཀྱིས་བྱེད་ཀྱི་ཡོད་རེད་ཟེར། ད་ལྟའི་ཆ་ནས་བཤད་པ་ཡིན་ན་Elon Musk གིས་འཕྲུལ་ཆས་ཅིག་བཟོས་འདུག་བ། ཡང་Optimus ལབ་ཀྱི་རོ་བོཊ་ཟེར་བ། འོ་འདི་ཨ་ནི་ལས་ཀ་དེ་ཚོ་ཚང་མ་བྱེད་ཀྱི་ཡོད་རེད་ཟེར་བ། ཨ་ནི་ལས་ཀ་དེ་ཚོ་བྱེད་ཡ་ལ་ཁོ་ཚོ་ཨ་ནི་ངལ་གསོ་དགོས་རེད་དགོས་མ་རེད་ལབ་སོང་། ང་ཚོ་མི་ཡིན་ན་ངལ་གསོ་རྒྱག་དགོས་རེད་བ། ཡང་འོ་དེ་འདྲས་ཀྱི་ཁོས་གསར་གཏོད་ཅིག་བྱས་ཤག་ཨ་ནི་དེ་འདྲས་ཀྱི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུས་ཚར་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ནས་གཟིམ་འཇག་སྤྲོ་པོ་གནང་གོ། ག་ལེ་བཞུགས་གོ།